འོ་ལགས་སོ། ད་ང་ཚོ་ལན་གསུམ་པ་དེ་ཆགས་ཡོད་རེད། ད་ལན་གསུམ་པ་དེ་ལ་དེ་ནི་ད་འདི་རྣམ་ཐར་བསྡུས་པ་ཡིན་དུས། འདི་ན་འདི་བྲིས་འདུག་ཡུམ་གྱིས་ད་དུས་ད་སོ་སོ་གིས་ད་ལོ་སྟོབས་ན་ལ་དཀའ་ལས་བརྒྱབ་ནས་ཟ་མ་འདྲ་འཐུང་མ་འདྲ་གོན་མ་འདྲ་གི་དེ་ནི་དངུལ་གྱི་ཀྲམ་པ་ལ་གི་རོ་དེ་འདྲས་ལ་ཡ་བསགས་ནས་བསྡུས་བཞག་རྒྱུ་དང་། འོ་དེ་འདྲས་ཀྱི་ད་འདི་རྣམ་ཐར་བསྡུས་པ་ཡིན་དུས་ཚིག་རེ་རེ་བཞིན་དུ་ཡོད་མ་རེད་རོ། དོན་དག་ལ་རྗེ་བཙུན་མི་ལ་རས་པ་གི་ཨ་མ་དང་ད་བུ་མོ་གཉིས་ཀྱིས་དཀའ་ལས་བརྒྱབ་བཞག་རྒྱུ། ད་རྗེ་བཙུན་མི་ལ་རས་པ་ནི་ཡི་གེ་ཀློག་པར་འགྲོ་དགོས་དུས་ལས་ཀ་བྱེད་ལོང་ཡོད་མ་རེད་བ། ཡིན་ནའི་ནང་ལ་སླེབས་དུས་བྱེད་དགོས་རེད། སྔ་དགོང་གཉིས་ལ་བྱེད་དགོས་རེད་དེ། ཉིན་གུང་ལ་བྱེད་ཡས་མེད་རེད་བ། འདི་ཨ་མ་དང་བུ་མོ་གཉིས་ཀྱིས་བྱེད་དགོས་རེད། འོ་དེ་འདྲས་ཡིན་ཙང་དེ་འདྲས་ཀྱི་ད་དངུལ་སོ་སོ་ལ་ག་ཚོད་བྱུང་བ་དེ་དེ་ནི་དངུལ་གྱི་ཀྲམ་པ་དེ་འདྲས་བྱས་ནས་ད་བུ་ལ་ཡང་བསྐུར་རེད་ལབ་པ། ད་འདི་བསྡུས་པ་ཡིན་ཙང་ངས་ད་ནི་རྒྱས་པོ་ཅིག་བཤད་ནའང་མང་པོ་ཞིག་ཆགས་རེད་ཟེར་བ། དེ་ཡིན་དུས། དེ་ནས་འདི་ཨ་མ་གིས་རྟ་ཅིག་ཉོས། རྟ་འདི་སྒང་ལ་ཞོན། འདི་ལ་ཡ་ད་ཁུག་མ་ཁུག་པ་དེ་འདྲ་ད་ལམ་ཆས་དགོས་ར་ཟ་ཡ་འཐུང་ཡ་དེ་ཚོ་ཡ་བསྐུར་ནས། དེ་ནས་འདི་ས་ཕྱོགས་གཞན་པ་ནས་ཕར་དབུས་གཙང་ཕྱོགས་ལ་ཡ་དེ་འདྲས་ད་དེ་འདྲས་འགྲོ་མཁན་དེ་འདྲས་བོད་ལ་ཡིན་ན་ཁམས་དང་ཨ་མདོ་ཁུལ་ནས་ད་བོད་ཀྱི་མཐའ་འཁོབ་ནས་མི་དེ་ཚོ་ཁྲིད་དེ། དེ་ནས་དབུས་ཁུལ་ལ་ཡ་ཆོས་ཀྱི་སློབ་སྦྱོང་བྱེད་ག་དང་མཐུ་ལག་པ་དེ་འདྲ་འགྲོ་མཁན་མང་པོ་ཡོད་དུས། འོ་དེ་འདྲས་ཀྱི་འགྲོ་མཁན་ཅིག་མཉམ་དུ་ལ་ཡ་དེ་ནས་ཨ་མ་གིས་བཏང་པ་རེད་ལབ་པ་རེད། ད་མི་གཞན་པ་མཉམ་དུ་ལ་རེད། གཞན་ཁོ་ཚོ་དང་མཉམ་དུ་བཏང་ནས་དེ་ནས་ཨ་མ་གིས་སོ་སོ་ལུང་པ་གི་གུང་ཐང་གི་དེ་སྨད་བར་ལ་ཡ་དེ་ནས་ཨ་མ་གིས་རྗེ་བཙུན་མི་ལ་རས་པ་རྣམ་ཐར་ལ་ཡ་དུས་རྗེ་བཙུན་མི་ལ་རས་པ་མཉམ་དུ་ལ་ཡ་དེ་རྟ་དེ། ད་འདི་རྟ་ཞིག་ཡོད་དུས་ད་རྟ་སྒང་ལ་ཞོན་ཡོད་རྒྱུ་མ་རེད་བསམ་གྱི་འདུག་ར། བུ་ད་དུས་མཉམ་དུ་ལ་རྟ་ཁྲིད་ནས་འགྲོ་ནས་ཨ་མ་ཡང་མ་གི་གུང་ཐང་གི་ཨ་ནི་དུས་སྨད་མ་གཏོགས་ད་གྲོང་པ་གི་ཐག་ད་མ་ག་ཆེན་གྱི་མ་སྐད་ནས་དེ་ད་སྐྱེལ་མ་བྱེད་དགོས་ར། སྐྱེལ་ཐུང་བྱེད་དགོས་ར། སྐྱེལ་ཐུང་བྱེད། དེ་ནས་ད་མི་ཚང་མ་ལོ་ད་ལོག་འགྲོ་བ་ལོག་འགྲོ་ཁོ་ཚོ་སྒུག་བསྡད་རེད། ད་རྗེ་བཙུན་མི་ལ་རས་པ་ཨ་མ་གི་ཨ་ནི་རྗེ་བཙུན་མི་ལ་རས་པ་ལ་ད་དཔེ་སྤུ་གུ་ད་མཐུ་ལག་པ་བཏང་དགོས་དུས་ཐག་རིང་པོ་འགྲོ་དགོས་རེད། དཀའ་ངལ་ཡོད་རེད། རྗེས་མ་ཡང་ཨ་ནི་ག་རེ་ག་རེ་བྱུང་། ད་ཨ་མ་གི་མཐུ་ཡི་ནུས་པ་ཐོན་པ་ཡིན་ན་ཨ་ཁུ་ཨ་ནེ་ཚོ་རླུང་ལངས་ནས་མི་དེ་འདྲས་ཀྱིས་བསད་པ་ཡིན་ན་ཨ་མ་ཤི་སྲིད་ཀྱི་རེད། བུ་མོ་ཡང་ཤི་སྲིད་ཀྱི་རེད། ད་དོན་དག་ལ་གང་ཡིན་ནི་མེད་ན་འཚོ་བ་ལ་སྡུག་བསྔལ་ཟད་མི་ཤེས་པ་ཅིག་ཡོད་རེད་བ། དེ་འདྲས་སོང་ཙང་ད་གཅིག་གིས་ད་བུ་དང་ཁ་བྲལ་འདོད་ཡོད་མ་རེད། གང་ཡིན་ཟེར་ན་ཨ་མ་གི་འདོད་པ་གཙོ་བོ་དེ་ད་བུ་མནའ་མ་ལེན། དེ་ནས་འཇིག་རྟེན་ཁྱིམ་ཚང་ནང་བཞིན་ཡ་མི་ཚང་ཁྲག་གོག་གོག་ཅིག་བཟོ་ཡས་དེ་འཇིག་རྟེན་ཁྱིམ་པའི་འགྲོ་སྟངས་རེད་བ། དེ་འདྲའི་གཅིག་གི་མཐར་ཐུག་གི་འདོད་པ་འདི་རེད་དེ། འདི་རྒྱུ་མ་འགྲུབ་པ་ཡིན་དུས་ད་འདི་ལ་ཡ་དགྲ་ལ་དགྲ་ལན་ལ་ཡ་ར་གཉེན་ལ་གཉེན་ལན་ལ་དུས་འདི་ལོག་ཡ་ལ་དེ་ནས་ཨ་མ་གིས་ད་ཐབས་ཤེས་འདི་མ་གཏོགས་ཁྱད་ཡོད་མ་རེད། འོ་དེ་འདྲའི་སོང་ཙང་དེ་ནས་ཨ་མ་གིས་ད་འོ་དེ་འདྲའི་བྱེད་པའི་སྐད་ཆ་རེད། ད་གཙོ་བོ་དེ་འདི་རེད་བ། ཨ་མ་གི་རླུང་ལངས་ཡས་འདི་སོ་སོ་གི་ཁྱོ་ག་གི་ཚོང་རྒྱབ་དཀའ་ལས་རྒྱབ་རྒྱུ་དངོས་ཡོངས་རྫོགས་དེ་ཁོ་ཚོའི་ཨ་ཁུ་ཨ་ནེ་འཕྲོག་དུས། སོ་སོ་ཨ་མ་ཡིན་ནའི་རྗེ་བཙུན་མི་ལ་རས་པ་ཨ་མ་ཡིན་ནའི་པ་ཕ་ལ་བརྩེ་བ་ཡོད་རེད་བ། དེ་ཡིན་དུས་པ་ཕའི་རྒྱུ་དེ་གཞན་འཕྲོག་ན་ཨ་མ་རླུང་ལངས་ཀྱི་རེད་བ། དེ་ཡིན་དུས་ཨ་མ་གིས་ད་སོ་སོ་གི་ཁྱོ་ག་ལ་བརྩེ་བ་ཆེ་དྲགས་ནས་ཁྱོ་ག་གྲོངས་ཚར་ན་ཡང་ཁྱོ་གའི་རྒྱུ་དེ་ཁོ་ཚོ་འཕྲོག་ཡིན་དུས་འདི་ཚོ་མ་རག་ན་ཡང་ངས་ཁོ་ཚོ་ཡང་ལས་སླ་པོ་ཅིག་མི་བཞག་ལབ་ནས། ཨ་མ་གིས་འདི་བྱེད་ཡས་དེ་འཇིག་རྟེན་པའི་གི་འགྲོ་སྟངས་འཇིག་རྟེན་པའི་གི་ལུགས་སྲོལ་ལ་འདི་མཐར་ཐུག་ཆགས་དགོས་རེད། ཆོས་ནང་ལ་འདི་ཞན་པོ་རེད་བ། འདི་སྡིག་པ་སྡིག་པའི་སྒང་ལ་སྡིག་པའི་ས་ཆ་རེད་དེ། ད་འདི་ཆོས་དང་འཇིག་རྟེན་ཁ་ཁ་སོ་སོ་ལ་ཡས་དེ་དེ་འདྲས་རེད། འཇིག་རྟེན་པ་ལ་དགྲ་ཤ་ལེན་ཡས་དེ་མཐར་ཐུག་རེད། ཆོས་ལ་ཡིན་ན་དགྲ་ཤ་ལེན་ཡས་དེ་མ་རེད་བ། འོ་འདིར་གཞན་གྱིས་ག་ཚོད་གནོད་པ་བྱས་ན་ཕར་ལ་ཕན་ཐོགས་བྱས་ནས་མཐར་ཐུག་དེ་ནས་ཕར་ཚུར་སངས་རྒྱས་གོ་འཕང་མ་ཐོབ་བར་དུ་རོགས་པ་བྱས་ཡོད་མ་གཏོགས་ཁོ་ལ་དགྲ་ལན་ཟེར་ཅེས་ཡོད་མ་རེད་ཆོས་ལ། འོ་དེ་འདྲས་རེད། དེ་ཡིན་དུས་ཙང་ནས་ད་དེ་འདྲས་བྱས་ནས་ཨ་མ་ཡང་ཁག་མི་འདུག་ཨ། ད་ཨ་མ་གིས་ལམ་ཁ་ལ་ཡ་ད་རྗེ་བཙུན་མི་ལ་རས་པ་ཕར་སྐྱེལ་མ་ལ་ད་མཐུ་ལག་པ་འགྲོ་དགོས་དུས་ལམ་ཁ་ལ་ཡ་སློབ་གསོ་རྒྱག་གི་རྒྱག་གི་རྒྱག་གི་བྱས། དེ་འདྲས་བྱས་ནས་མར་ཁྲིད་ནས་རྗེས་མ་ཕ་གི་མཐའ་མ་དེ་ལ་ཁ་བྲལ་ག་ལ་མོ་ལ། ད་རིང་ཁྱོད་རང་འགྲོ་བ་དེ་ཁོང་ཚོ་འགྲོ་བ་དང་འདྲ་གི་མ་རེད། ཁོང་ཚོ་ཡིན་ན་སོ་སོ་ལ་དངུལ་དང་རྒྱུ་ནོར་ཡོད་པ་བྱས་ཆོས་ཀྱི་སློབ་སྦྱོང་བྱས་སྐད་གྲགས་ཡོང་བའི་ཆེད་དུ་རེད་ཤག་ང་ཚོ་དེ་ཨ་ཅེ་འུ་ཐུག་གིས་ང་ཚོ་ཐབས་མེད་བཟོས་སོང་ད། ད་ཐབས་ཤེས་མེད་པ་བཟོས་ཡིན་ཙང་ངེད་ཀྱི་བུ་ཁྱོད་རང་ལ་ངས་དེ་འདྲས་ང་ཚོ་གི་འདི་རེད། འདི་ཡིན་དུས་ཁྱོད་རང་ད་ཐུག་གི་ད་དུ་རྟགས་ཐོན་པ་བྱས་ནས་ཁྱོད་རང་འདི་བྱེད་དགོས་ཡོད་ཟེར་ལབ་ནས་དེ་ནས། ཁྱོད་རང་ཅིག་གི་ཐུགས་ཀྱི་རྟགས་ནུས་པ་མ་ཐོན་པ་བྱས་ནས་ཨ་མ་ད་ང་མཐུ་ཤེས་མ་སོང་ལབ་ནས་ཁྱོད་རང་ཚུར་ཡོང་རྩིས་མ་བྱེད། ག་ཚོད་ཁྱོད་རང་ཨ་མ་ང་མཐུ་སྦྱངས་པ་ཡིན་མཐུ་ནུས་པ་ཐོན་གྱི་མི་འདུག་ཤེས་མ་སོང་ཚུར་ཡོང་ན་ཨ་མ་ཁྱོད་རང་མདུན་ལ་སྐད་བྱས་ནས་ཤི་གི་ཡིན་ད་ལབ་ཨ་མ་རང་ཤི་རྒྱག་གི་ཡིན་ལབ་ནས་ཨ་མ་གིས་འདི་ཡིན་བྱས་ནས་དམ་ལ་བཀར་ཡོད་ར། འདི་ཡིན་དེ་ཨ་མ་འདི་མི་རྗེ་བཙུན་མི་ལ་རས་པ་ཚུར་ལ་ཕུལ་ཡོང་མ་ར། ཨོ་ཁོ་རང་ཚུར་ཡོང་ན་ཨ་མ་གྲོངས་ཀྱི་ཡོད་དུས། ཚུར་ལོག་ཐུབ་ཀྱི་མ་རེད་ལབ་ཡ་དེ་འདི་ནི་ཚུར་ལོག་རྩིས་མ་བྱེད་ལབ་ར། དེ་ཡིན་དུས་ང་ཚོ་གི་དགྲ་རྣམས་ལ་ དགྲ་རྣམས་ལ་ས་དགྲ་རྣམས་ཁ་ཕུག་ཐེབས་ངེས་པ་རིམ་བཞིན་བྱས་ནས་ལ་རེད། འོ་དེ་འདྲས་ཅིག་བྱེད་ཤོག་ལ་རེད། འོ་དེ་འདྲས་བྱེད་ཤོག་ལ་ནི་དཔེ་དགྲ་བོ་ཚང་མ་ལ་མགོ་སྒུར་དགོས། ཚང་མ་ལ་དཔེ་ཧ་ལས་ཧུན་ཏོ་ལ་ཡོད་རེད་བ། ཚང་མ་ལ་ད་དཔེ་བསགས་སོང་ལབ་ཡ་ཅིག་ནོར་འཁྲུལ་ཤོར་སོང་ལབ་ཡ་ཅིག་ཁོ་ཚོ་འོག་ལ་མགོ་སྒུར་ཡ་ཅིག་ཁྱོད་རང་བཟོས་ཤོག་ཨ་ལབ་ནས། དེ་ནི་ཨ་མ་དེ་ཚོ་རྗེ་བཙུན་མི་ལ་རས་པ་དང་ད་ལས་དབང་གིས་ད་རྗེས་མ་རྒྱུན་དུ་ཐུག་གི་མེད་པ་དང་ཨ་མ་དང་། ཨ་མ་དང་བུ་ཐུག་གི་མེད་པ་ཅིག་ད་ལས་དབང་གིས་དེ་འདྲའི་ད་ཚོར་བ་ཅིག་སླེབས་རོགས། ཨ་མ་སྤུ་གུ་ལ་བརྩེ་བ་ཡོད་དུས་དེ་འདྲའི་ཅིག་རྣམ་འགྱུར་ཐོན་ནས་ཞེ་པོ་ཅིག་ངུས་ནས་དེ་ནི། དེ་ནས་ཁ་བྲལ་བ་རེད་ལ་རེད། ཕན་ཚུན་འཁྲེང་བཞིན་པའི་ངང་ལ་བརྗེད་དེ་ལ་རེད། འཁྲེང་བཞིན་པ་ལབ་དུས་ཕ་ང་ཚོའི་ཐག་པ་དེ་འདྲ་ཕར་འཐེན་པ་ཡིན་ན་ཆད་རོགས་མ་བྱས་ནས་ཕར་རིང་པོ་རིང་པོ་གནང་ནས་དེ་ནི་ཆད་འགྲོ་གི་འདུག་འདི་ན་ཤི། འོ་དེ་འདྲས་བྱས་ནས་དེ་ནི་དཀའ་ལས་ཁག་པོའི་ཐོག་ནས་དེ་ནི་ཁ་ཁ་བྱས་པ་རེད་ལ་རེད། དེ་ནས་རྗེ་བཙུན་མི་ལ་རས་པ་དུས་ད་རོགས་པ་ཚོ་དང་མཉམ་དུ་ལ་དེ་ནི་བོད་དབུས་གཙང་གི་ཕྱོགས་ལ་དེ་ནི་ཕར་ཕྱིན་པ་དེ་ལ་འདི་རྣམ་ཐར་ནང་བྲིས་འདུག་དེ་ནས་ས་ཨ་མ་དང་ཁ་བྲལ་ནས་དེ་ནི་དབུས་གཙང་དུ་ལམ་བར་ཐམས་ཅད་ལ་ཐུགས་སུ་ཆེ་ཞེས་བྲིས་པས་ས། ཁོང་ཚོ་ལམ་ཁ་ལ་འགྲོ་དུས་ལ་དབུས་གཙང་ནང་སླེབས་དུས་ད་ལུང་པ་འདི་ནང་ལ་ཡང་ཐུགས་ཀྱི་ཐོག་ལ་བླ་མ་མཁས་པ་སུ་རེད་སུ་རེད་ལབ་ནས་ཁོང་ཚོ་རྩད་གཅོད་བྱེད་ཀྱིན་བྱེད་ཀྱིན་འགྲོ་བ་རེད་ལ་རེད། འདི་ལ་མི་ཚོ་གི་ཚང་མ་གི་གཅིག་གྱུར་ལ་ཡར་ཀླུང་གི་བླ་མ་གཡུང་སྟོན་ཁྲོ་ཆ་ཟེར་ཡོད་འདི་ཐུགས་ཀྱི་ནང་ནས་དཔེ་ཐུགས་ཀྱི་ནུས་པ་ཆེ་ཤོས་རེད་ལབ་ཀྱི་འདུག་ལབ་ནས། གཅིག་གིས་དེ་ནི་ཡར་ཀླུང་གི་ཕྱོགས་ལ་ཡར་ཁོང་ཚོ་ཚང་མ་ཡར་སླེབས་པ་རེད། ཡར་སླེབས་ཡར་ཀླུང་གཡུང་སྟོན་ཁྲོ་ཆ་ལབ་མཁན་འདི་ལུང་པ་ལ་ཡར་ད་དུས་སུ་ཡར་འགྲོ་ནས་ཁོང་ཚོ་ཡར་ད་ལམ་ཁ་ལ་འགྲོ། ད་ཉི་མ་གཅིག་སྡོད་ན་མ་རེད་བ། ད་དེ་བོད་ལུང་པ་དེ་ལམ་ཁ་ཡག་པོ་མེད་དུས་དེ་ནི་རི་མགོ་ལ་མགོ་མ་དཀའ་ལས་མང་པོ་ཅིག་བརྒྱབ་ནས་ཕྱིན་པ་རེད། འདི་ཡིན་དུས་སྐབས་རེ་ལམ་ཁ་ལ་ཟླ་བ་འགོར་བའི་ལོ་རྒྱུས་དང་རྐང་པ་རྒྱག་དང་རྟ་ཞོན་པ་ཡིན་ནའི་ལས་སླ་པོ་མི་འདུག་དཀའ་ལས་ཞེ་པོ་འདུག་འདི་གནམ་གཤིས་ལ་དཔག་པའི་དཀའ་ལས་ཡོད་རེད་བ། ད་དོན་དག་ལ་ད་ཡར་ཀླུང་ལབ་མཁན་ལུང་པ་དེ་ལ་སླེབས་པ་རེད་ལ། དེར་བྱོན་ནས་ཕྱག་རྟེན་རྣམས་ཕུལ་ཏེ་ལོ་རྒྱུས་ཞུས་པས་ལ་རེད། ད་ཁོ་རང་ཚོ་ཡིན་ནའི་ཁོ་རང་ཚོ་ཐུགས་སླ་རོགས་བྱེད་ལབ་ནས་ལོ་རྒྱུས་ཞུ་གི་ར། རྗེ་བཙུན་མི་ལ་རས་པ་གིས་ཡང་ལོ་རྒྱུས་དེ་ཞུ་དུས་དེ་ནི། དེ་ནས་བླ་མ་གིས་ཨོ་ལ་རེད། ད་ང་རྩ་ལ་ཐུགས་སླ་རོགས་བྱེད་མཁན་ལབ་མཁན་མང་པོ་འདུག་སྟེ། ཁྱོད་རང་གི་སྐད་ཆ་དེ་ཞེ་པོ་ཅིག་སེམས་པ་སྐྱོ་པོ་རེད་ཤག་ཁྱོད་རང་གི་རྫུན་མ་བཟོ་རྒྱུ་རེད་དམ་དངོས་གནས་ཡིན་ན་ཟེར། ད་ང་ཡིད་ཆེས་མ་སོང་། དེ་འདྲ་ད་ཨ་ཡིན་ན་ཟེར། འདི་ཡིན་དུས་ངས་ཁྱོད་འདི་དངོས་གནས་ཡིན་མིན་ལ་ངས་བརྟག་དཔྱད་བྱེད་ག་མི་ཅིག་བཏང་གི་ཡིན་གསུངས་ནས། དེ་ནི་བླ་མ་གིས་བརྟག་དཔྱད་བྱེད་ག་བཏང་དང་ལུང་པ་ལ་བཏང་དུས་དངོས་གནས་རེད་ཤག་ལབ་ནས། དེ་ནི་མི་དེ་གིས་ཚུར་སླེབས་ནས་བླ་མ་ལ་ཞུས་དོ། ཨོ་ད་ཁོ་དངོས་གནས་ཀྱི་ཐུགས་སླ་དགོས་འདུག་བླ་མ་གིས། གང་ཡིན་ཟེར་ན་ཁོ་རང་དངོས་གནས་ཀྱི་དེ་འདྲའི་སྡུག་པོ་ཆགས་ཤག་ཨོ་དེ་རེད་ད། དེ་འདྲ་དེ་འདྲ་ཡིན་དུས་རྗེ་བཙུན་མི་ལ་རས་པ་ཞུས་པ་དེ་ཚང་མ་བརྒྱ་ཆ་100་ནས་100་དཀའ་ངལ་ཡོད་པ་སྡུག་པོ་མྱངས་པ། ཨ་ནི་དེ་འདྲ་ཚང་མ་ཡང་བླ་མ་གི་སྙན་ལ་ཡང་འདི་བང་ཆེན་མི་གཞན་པ་ལྟ་ག་འདི་བརྟག་དཔྱད་བྱེད་ག་བཏང་ར། འོ་འདི་ཚུར་སླེབས་པ་རེད་ལ་རེད། སླར་གཡུང་སྟོན་པའི་ཞལ་ནས་ཐུགས་རློབས་ཟེར་བ་མང་པོ་བྱུང་སྟེ་ལ་རེད། དེ་བླ་མ་གཡུང་སྟོན་གསུངས་ར། ང་ལ་ཡ་ཐུགས་རློབས་བྱེད་ལབ་མཁན་མང་པོ་བྱུང་སྟེ། ཨ་ནི་ཁྱོད་རང་ལས་དེ་ནས་སྙིང་རྗེ་བ་དེ་ནི་ཅི་ཡང་བྱུང་མ་སོང་། དེ་ཡིན་དུས་ཙང་ནས་ངས་ཁྱོད་རང་ལ་ཡ་ད་ཐུགས་དངོས་གནས་དེ་ངས་ད་ཁྱོད་ལ་བསླབ་དགོས་ལབ་ནས། དེ་ནི་བླ་མ་གཡུང་སྟོན་གྱིས་ཐུགས་བསླབ་ར། སྤྱིར་བཏང་ཐུགས་བསླབ་པའི་ལ་མི་གཅིག་གིས་ང་བླ་མ་གཅིག་རྩར་ཐུགས་བསླབ་རེ་བྱེད་ལབ་དུས་བླ་མ་གིས་འོང་ཡ་ལབ་ནས་ཆོས་བཤད་པ་ནང་བཞིན་ཟ་ཁང་ནང་ལ་ཁ་ལག་སྤྲད་དང་ལབ་དུས་དངུལ་སྤྲད་ན་ཁ་ལག་སྤྲད་ཆོག་ནང་བཞིན་དེ་འདྲ་ཡོད་མ་རེད། ཐུགས་དེ་ལ་ཡ་བླ་མ་ཡིན་ནའི་གཟབ་གཟབ་ཞེ་པོ་གནང་དགོས་ར། ཐུགས་ཟེར་མཁན་དེ་ཨོ་གཅིག་གི་ནུས་པ་ཐོན་ཡོད་དེ་ཞེ་པོ་རེད་དེ། ཁོ་བརྟག་དཔྱད་མ་བྱས་ན་ཐུགས་བསླབ་པ་ཡིན་ན་ང་ཚོ་ཞེ་པོ་ཅིག་སྡིག་པ་ཆེན་པོ་ཡོང་གི་རེད་བ། ད་དེང་སང་ཧིན་དུ་གི་ཆོས་ལུགས་ནང་ལ་ཡིན་ན་དགེ་བ་དང་སྡིག་པ་མི་འདུག་བ། སོ་སོ་ལ་དངུལ་བྱུང་ན་དངུལ་གྱི་ཆེད་དུ་དེ་ནི་མི་ཡག་པོ་ཡིན་ནའི་མཐུ་བཏང་ནས་བསད་ཀྱི་འདུག་བ། ང་ཚོ་ནང་པ་ལ་ཡང་མཐུ་བསླབ་པ་ཡིན་ནའི་མཐུ་བསླབ་སྟངས་དེ་ཡག་པོ་ཡོད་རེད་ད། དེ་ད་གང་བསད་ཀྱི་མ་རེད། དངོས་གནས་ཀྱི་ཆོས་བྱེད་མཁན་དང་ཉམ་ཆུང་ལ་སྡུག་པོ་བཏང་མཁན་ཡིན་ན་དེ་ལ་མཐུ་བཏང་པའི་ལུགས་སྲོལ་དེ་ཡང་བོད་ལ་ལུགས་སྲོལ་དེ་ཡོད་རེད། སྔོན་མ་ནས་ཡོད་རེད། རྙིང་མ་སྐབས་ནས་དར་འབྱོར་བ། འོ་དེ་འདྲ་ཡིན་དུས་ད་བླ་མ་གཡུང་སྟོན་གྱིས་དེ་འདྲ་བྱས་ནས་དེ་ནི་ཁྱོད་རང་ལ་མཐུ་བསླབ་ཀྱི་ཡིན་ཟེར་ལབ་རེད། དེ་དེ་ཡིན་དུས་ཙང་ནི་ད་ངེད་ཀྱི་མཐུ་གི་མན་ངག་དེ་བླ་མ་གཡུང་སྟོན་གྱི་ཆོས་གྲོགས་རེད་ད། དེ་འདྲའི་བླ་མ་ཅིག་ཡོད་རེད། བླ་མ་ལྷ་རྗེ་གནུབས་ཆུང་ལབ་མཁན་ཅིག་འདུག་འདི་ས་ཆ་གཞན་པ་ཅིག་ལ་འདུག་ལྷ་རྗེ་ལབ་ན་དབྱིན་ཇི་ལ་དུས་རྒྱུན་དུ་འདི་བླ་མ་འདི་བུད་མེད་དེ་འདྲའི་རྩ་བཏང་ནས་མི་ལ་སྨན་དེ་འདྲ་སྤྲད་ཀྱི་ཡོད་ས་ར། དེ་ནས་འདི་དང་མཉམ་དུ་ལ་ཁོ་རང་ལ་ཡ་དེ་འདྲའི་གི་དེ་ནས་གདམས་ངག་ཅིག་ཡོད་རེད། གདམས་ངག་ཅིག་ཡོད་རེད། ལྷ་རྗེ་གནུབས་ཆུང་ལ་ཡ་སེར་བ་མཛུབ་ཁྲིད་ལབ་ནས་གནམ་ནས་སེར་བ་ཕབ་ཡ་གི་མཛུབ་ཁྲིད་ཀྱི་གདམས་ངག་ཅིག་ཡོད་རེད། འོ་འདི་སྔོན་མ་བླ་མ་གཡུང་སྟོན་ལ་ཚུར་སྤྲད་དོ། བླ་མ་གཡུང་སྟོན་གྱིས་ཕར་ལ་དེ་འདྲའི་གི་བཟའ་བཏུང་གི་དེ་འདྲའི་བྱས་ནས་ད་མཐུ་གི་མན་ངག་ཚ་པོ་ཅིག་ཕར་སྤྲད་དོ། ཁོ་གཉིས་ཁོ་རང་གཉིས་ཀ་ བླ་མ་རེད། ཁོ་རང་གཉིས་ཀ་བླ་མ་སློབ་མ་རེད། གཉིས་ཀ་གཅིག་གིས་མཐུ་གཅིག་ཕར་སྤྲད་རེད། གཅིག་གིས་མཐུ་གཅིག་ཚུར་བསླབས་རེད། གཉིས་ཀ་ལོ་མཁས་པ་འདྲ་འདྲ་ཆགས་བསྡད་རེད། དེ་ཡིན་དུས་བླ་མ་གཡུང་སྟོན་གྱིས་ང་རང་གི་ཆོས་གྲོགས་བླ་མ་ལྷ་རྗེ་གནུབས་ཆུང་ལབ་མཁན་ཅིག་འདི་རྩ་ལ་རྒྱུགས། ཁྱོད་རང་ཁོ་གིས་མཐུ་བསླབ་གི་རེད་ལབ་ནས་བླ་མ་གཡུང་སྟོན་གྱིས་བསྐྱར་དུ་ལྷ་རྗེ་གནུབས་ཆུང་ལ་ཡི་གེ་ཅིག་བསྐུར་ནས། དེ་ནས་རྗེ་བཙུན་མི་ལ་རས་པ་དེར་བཏང་རོགས། དེར་སླེབས་དུས་དེ་ལ་ཕྱག་རྟེན་ཕུལ་ཡོད་ས། རྗེ་བཙུན་མི་ལ་རས་པ་དེ་ལ་ཡང་ཡོང་ནས་ཕྱག་རྟེན་ཕུལ་བ་རེད་ལབ་རེད། ལོ་རྒྱུས་ཞུས་པས་ས། དེ་ནས་རྗེ་བཙུན་མི་ལ་རས་པ་སླར་ཡང་ལོ་རྒྱུས་ཚང་མ་ངུ་ནས། དེ་འདྲ་ཞུས་དུས་བླ་མ་གིས་འོ་ད་ག་རང་རེད་ཤག་ཁྱོད་རང་གི་བླ་མ་གཡུང་སྟོན་གྱིས་ད་ག་རང་བདེན་པ་འདུག་བརྟག་དཔྱད་བྱེད་ག་བཏང་པ་ཡིན་ཟེར་གྱི་འདུག་ཡ་ཡ་ད་འགྲིག་རེད། ད་ངས་ཁྱོད་རང་མཐུ་བསླབ་གི་ཡིན། མཐུ་དངོས་གནས་སྒྲུབ་དགོས་ན་ད་སྒྲུབ་ཁང་ཟེར་ནས་སྤྱིར་བཏང་མིའི་ཁང་པ་ལ་མཐུ་སྒྲུབ་ན་འགྲིག་གི་མ་རེད། མཐུ་སྒྲུབ་ས་གི་ས་ཆ་གཞན་པ་ཅིག་སྒྲུབ་ཁང་ཅིག་བརྩིག་དགོས་རེད་ལབ་ནས། རྗེ་བཙུན་མི་ལ་རས་པ་ལ་བྲག་ཕུག་དེ་འདྲའི་ཆུང་ཆུང་ཅིག་བརྩིགས་བཅུག་ནས་འདིའི་ནང་ལོགས་ལ་ཡ། དེ་ནས་ཟ་དོང་དམར་ནག་གི་དྲག་སྔགས་ལབ་ནས། འོ་དེ་འདྲའི་བླ་མ་གཡུང་སྟོན་གྱིས་ཨ་ནི་ལྷ་རྗེ་གནུབས་ཆུང་ལ་སྤྲད་དོ། འོ་འདི་ཐོག་ནས་ད་ཁོ་རང་ལ་མཐུ་གི་འོ་མན་ངག་འདི་སྤྲད་པ་རེད། འདི་སྔགས་ངན་སྔགས། སྔགས་ངན་སྔགས་ལབ་ཀྱི་རེད་བ། འདི་ལ་ངན་སྔགས་དྲག་སྔགས། འོ་དེ་འདྲ་བྱས་དེ་ནི་སྒྲུབ་བཅུག་རེད། སྒྲུབ་བཅུག་ནས་རྗེ་བཙུན་མི་ལ་རས་པས་འདིའི་ནང་ལོགས་ལ་ཡ་ད་མཐུ་བསྒྲུབས་ནས། མཐུ་དེ་ཉི་མ་གཅིག་གཉིས་མ་རེད། བདུན་ཕྲག་གཅིག་མ་རེད། བདུན་ཕྲག་གཉིས་བསྒྲུབས་འདུག་ཞག་པོ་14། ཞག་པོ་14་བསྒྲུབས་དུས་ཁོ་རང་ཨ་མ་ལ་བརྩེ་བ་ཆེ་དྲགས་ནས། གཅིག་གིས་མཐུ་གི་ནུས་པ་ཐོན་ཡ་མ་གཏོགས་གཞན་པ་རྗེ་བཙུན་མི་ལ་རས་པ་ལ་བསམ་བློ་ཅི་ཡང་ཡོད་མ་རེད། དེ་ཡིན་དུས་མཐུ་བསྒྲུབས་རོགས། མཐུ་བསྒྲུབས་དུས་དེ་ནི། མཐུ་གི་རྟགས་ཐོན་ཡོང་དུས་དེ་ནི། གཅིག་གིས་ད་ཟ་དོང་དམར་ནག་གི་དྲག་སྔགས་དེ་འདོན་ཡོང་དུས་ཙང་དེ་ནི་བཀའ་སྲུང་སྲུང་མ་དེ་ཚོ་གྲས་ཀྱིས། མི་གི་སྙིང་དེ་འདྲའི་དམར་སེར་སྙིང་དམར་པོ་དེ་འདྲའི་གཟུགས་པོ་ནང་ནས་ཚུར་འཐེན་བཞག་ཆོག་ལྐོག་ཅོག་འདྲ་བོ་དེ་འདྲའི་35་ཁྱེར་འོང་ནས། ད་ཁྱོད་རང་ལ་ཡ། ཁྱོད་རང་གི་ད་རྗེ་བཙུན་མི་ལ་རས་པ་གི་མཐུ་སྒྲུབ་ས་གི་ད། འདི་ཞལ་ཐང་ཡོད་ར། སྐུ་ཐང་ད་འདི་གི་འགྲམ་ལ་ཡ། ཨོ་འདི་ཡོད་རེད། ད་འདི་སྲུང་འཁོར་ཡོད་ར། སྲུང་འཁོར་གི་འགྲམ་འདི་ལ་ཡ་མཆོད་པ་ཕུལ་ས་འགྲམ་འདི་ལ་ཡ་སྙིང་15་ཐམ་པ། མི་གི་སྙིང་དམར་ལེབ་ལེབ་དེ་འདྲ་15་ཐམ་པ་ཅིག་ད་འདི་ཚང་མ་ནུས་པ་ར། ནུས་པའི་གི་འདི་ར་བ་སྙིང་། འདི་འདྲའི་སྙིང་དམར་ཙེ་ར་བ་35་ཁྱེར་ནས་ས་སྒྲུབ་རྟེན་གྱི་མཐར་སྤུངས་པ་གཟིགས་ས། དེ་ལ་ཡ། བཀའ་སྲུང་ཚོ་གིས་ད་རྗེ་བཙུན་མི་ལ་རས་པ་ཁྱོད་རང་གི་བཀའ་དེ་ང་ཚོ་སྒྲུབ་ཀྱི་ཡིན། ཁྱོད་རང་གི་མཐུ་བཏང་ནས་ཁོང་ཚོ་བསད་དགོས་ན་ཁོང་ཚོ་བསད་ཡས་ཀྱི་ད་ང་ཚོ་གི་ལས་ཀ་ཆ་ཚང་དེ་སྒྲུབ་ཡས་ད་ལབ་ཡས་ཀྱི་ད་བླ་ལ་ང་ཚོ་མི་གི་བླ་འདྲ་བོ་ཁྱེར་ཏེ་ཟེར་དེ། དེ་འདྲའི་དཔེ་ཁྱེར་ནས་འདི་གི་མཚོན་དོན་ལ་དེ་ནི་སྙིང་དམར་ཙེ་ར་བ་དེ་ནི་35་ཐམ་པ། རྗེ་བཙུན་མི་ལ་རས་པ་གི་མདུན་འདི་ལ་ཡ་མཆོད་པ་ཕུལ་ས་གི་འགྲམ་འདི་ལ་ཡ་དེ་འདྲའི་བཞག་པ་དེ་གཟིགས་འདུག་དེ་ནས་སྐབས་དེ་དུས་སྐབས་ལ་ཡ་དེ་ནི་ད་མཐུ་གི་ནུས་པ་དེ་རྟགས་ཐོན་པ་རེད། རྟགས་ཐོན་དུས་སྐབས་ལ་དེ་ནི་དེར་ས་ཡུལ་དུ་ས་འཕགས་བོད་རྣམས་བག་སྟོན་ལ་འཚོགས་པའི་དུས་ས་ཆོ་འཕྲུལ་དུ་མ་དང་བཅས་མཁར་བསྒྱེལ་བའི་རྡིབ་འོག་ཏུ་ཕོ་མོ་35་འཆི་བདག་གི་ལྟོ་བར་བཅུག་ལབ་ར། འདི་ག་ལ་གོ་ལབ་ན། འདི་རྟགས་འདི་ཐོན་ཡོང་དུས་སྐབས་དེ་དུས་ཀྱི་ཁོང་ཚོ་ལུང་པ་ལ་ཡ་ད་ཁོ་རང་ཨ་ཁུ་གི་འདུག་ད་ཆང་ས་བུ་ཆང་ས་དེ་འདྲའི་སྐབས་ལ་ཡ། དེ་ནི་ཁོ་རང་ཚོ་ཨ་ཁུ་དང་ཨ་ནེ་ལ་ཕྱོགས་གཏོགས་བྱེད་མཁན་གྱི་མི་དེ་ཚོ་གྲས། དེ་དཔེ་ཆང་ས་གི་རྟེན་འབྲེལ་ལ་རོལ་ནས་ཧ་ཧུ་ཕྱིན་བསྡད་ཟེར་ར། དེ་འདྲའི་བསྡད་པའི་སྐབས་ལ་དེ་ནི་མཐུ་གི་ནུས་པ་ཐོན་ཡོང་དུས་དེ་ནི་བཀའ་སྲུང་དེ་ཚོ་གིས་ད་མཐུ་གི་ནུས་པ་སྒྲུབ་དགོས་དུས་ཁང་པ་ལ་ཡང་སྡིག་པ་ར་ཉག་དང་དེ་འདྲའི་བྱུང་བའི་ལོ་རྒྱུས་ཡོད་རེད། དོན་དག་ལ་ཁང་པ་དེ་ས་འགུལ་རྒྱག་པ་ནང་བཞིན་དཀྲུག་དཀྲུག་ཐེབས་ནས་ཁང་པ་དེ་མར་རྡིབ་ནས་མི་35་དེ་བསད་པ་རེད་ལབ་རེད། འོ་དེ་ད་འདི་ཚང་མ་བསྡུས་བསྡུས་རེད། ད་དཔེ་བསྡུས་བསྡུས་རེད། ད་ཡིན་ན་ཨམ་ཅོག་ཧ་གོ་ན་འགྲིག་གི་འདུག་འོ་དེ་རེད། ཅི་ད་ལྟོ་བ་བཅུག་དེར་ཡུལ་མི་རྣམས་ཀྱིས་གྲོས་བྱས་ནས་ས། དེ་འདྲའི་མཐུ་གི་ནུས་པ་ཐོན་དུས་ག་ལ་དེ་ནི། དེ་བུ་མོ་དཔལ་སྟག་གིས་ཧ་གོ་ནས་ཨ་མ་ཕ་གི་རྟ་དང་ཨ་ཁུ་གི་ཆང་ས་དེ་ལ་ཡ་ཁང་པ་རྡིབ་ནས་དཔེ་ཞེད་སྣང་ཚ་བོ་བྱུང་ནས་མི་སྟོབས་ན་མང་པོ་ཤི་སོང་ལབ་དུས་ཨ་མ་ཡང་དགའ་ཐག་ཆོད་ནས་དེ་ནི་ཁང་པ་སྒང་ལ་ཡར་འཛེགས་ནས་དེ་ནི་ཁ་བཏགས་དཀར་པོ་ཞིག་གཡུགས་ནས་བུ་དཔེར་ན་བུ་གཅེས་པ་ལ་ཡ་གཅེས་གོ་ཆོད་སོང་ད། ད་བུ་གིས་མང་ན་དམག་འཁྲུག་ཉུང་ན་མཐུ་གཏོང་བ་ལབ་པ་ནང་བཞིན་ངའི་བུ་དེ་མཐུ་ལོག་པ་བཏང་བས་ད་མཐུ་གི་རྟགས་ཐོན་ནས། དེ་ད་ཁྱོད་ཚོ་ཚང་མ་ལ་གོ་རྒྱུ་དེ་བྱུང་སོང་བས་ལབ་ར། ད་ཨ་མ་གིས་སྐད་བརྒྱབ་ནས་ད་ཁོ་ར་ཨ་མ་གིས་འདི་བྱེད་དགོས་ར་བ། ད་ཁོང་ཁྲོ་ཞུ་ཟ་དེ་དུས་ད་བུ་གི་མཐུ་གི་ནུས་པ་ཐོན་པ་དེ་ཨ་མ་གིས་ད་ཧ་གོ་ཚར་དུས་དེ་ཁ་མིག་ག་ནས་སྐད་བརྒྱབ་ནས་མི་ཚོ་གོ་དུས་ག་ལ་དངོས་གནས་རེད། ད་དངོས་གནས་རེད། ཡིན་ནའི་ཇི་ལྟར་ངེས་པ་ལ་ད་དཔེར་ན་ཅིག་མི་ཁ་ཤས་ཀྱི་སྡུག་བསྔལ་ཆེད་དུ་མི་སྟོབས་ན་ཅིག་པས་ཕ་གིའི་ཁང་པ་འགུལ་སྐྱོད་རྒྱག་ནས་གཞན་པ་སུ་གི་ཁང་པ་འགུལ་སྐྱོད་རྒྱག་ཡོད་མ་རེད་ད། ཨ་ཁུ་གི་ཁང་པ་ཆང་ས་རྟེན་འབྲེལ་རྒྱག་ས་ཁང་པ་འདི་འགུལ་སྐྱོད་བརྒྱབ་ནས་ས་འགུལ་རྒྱག་ནས་མར་ལུག་ནས་མར་ཞེད་སྣང་ཚ་བོ་དེ་འདྲའི་ཆོ་འཕྲུལ་ཐོན་ནས་དེ་མི་ཚང་མ་ཤིང་གི་དང་རྩིག་པ་དེ་ཚོ་བར་ལ་མནན་ནས་བསད་རེད་བ། འོ་དེ་འདྲའི་ལ་དེ་འདྲའི་བྱེད་དུས་མི་ཡུལ་མི་དེ་ཚོ་ད་གཅིག་གིས་གཅིག་ལ་ལབ་དུས་ཨ་ཁུ་གིས་ད་སྐབས་དེ་དུས་ཨ་ཁུ་དང་ཨ་ནེ་གཉིས་གྲོངས་མི་འདུག་ཁོ་གཉིས་ཕྱི་ལོགས་ལ་གཅིག་འགྲོ་བའི་སྐབས་ལ་ཁེལ་ནས་དེ་ནི་ཁོ་གཉིས་གྲོངས་ཡོད་མ་རེད། ཁོ་ཚོ་གི་ སྤུ་གུ་དང་དེ་ནི་གཉེན་ཚན་དགའ་པོ་དེ་ཚོ་སྟོབས་ན་ཅིག་གྲོངས་རེད་བ། དེ་ལ་མི་དྲག་ག་སྟོབས་ན་ཅིག་གྲོངས་དུས་དེ་ནི་ཁོ་ཚོ་གི་ལུང་པ་དེ་ཚོ་མི་གཞན་པ་དེ་ཚོ་ཨ་ཁུ་གི་ཨ་ནེ་གཉིས་ཀྱིས་སྐད་བཏང་ནས་མི་ཚོ་སྐད་བཏང་ད་ང་ཚོ་ག་རེ་བྱེད་ག་དེ་ནི་ད་ཡུལ་མི་རྣམས་གྲོས་བྱས་ནས། ང་ཚོ་གི་ཐོད་པ་དཀར་ལབ་མཁན་དེ་ཨ་མ་གི་བུ་དེ་བསད་ག་འགྲོ། ང་ཚོ་ཁོ་བསད་ག་མ་འགྲོ་ན་ཁོས་ང་ཚོ་ལུང་པར་མཐུ་བཏང་སོང་ལབ་ནས། དེ་འདྲའི་གི་ད་ལོ་རྒྱུས་རེད། འདི་ཐོད་པ་དཀར་གསོད་པའི་གཤེད་མར་གཏོང་དགོས་ཟེར། དེ་ནས་ཡུམ་གྱིས། རྣལ་འབྱོར་པར་ཤེས་ཐབས་མཁས་ཀྱིས་གསེར་དང་ཡི་གེ་བསྐུར་ནས། བུ་གཅོད་པ་ལ་དོན་འབྱུང་མཐུ་རྟགས་ཐོན། ད་དུང་སེར་བ་ཕོབ་ཟེར་བའི་ཡི་གེ་འཕྲོས་ནས་ས། སླར་ས། འོ་དེ་འདྲ་བྱས་ནས་དེ་ནས་རྗེ་བཙུན་མི་ལ་རས་པ་ཨ་མ་གི་མི་ཚང་མ་གིས་བསད་ག་བཏང་གི་འགའ་ཤས་ཟེར་ན་མ་རེད། སྔོན་ལ་ཨ་མ་མ་བསད། སྔོན་ལ་ཨ་མ་བསད། ཨ་མ་སྔོན་ལ་བུ་བསད་ག་འགྲོ། བུ་བསད་པར་བུ་བསད་སོང་ན་ཨ་མ་ང་ཚོ་བསད་བདེ་པོ་རེད་ལབ་ནས་དེ་འདྲའི་གི་ཐོན་ནས་མི་ཡུལ་མི་ཚོ་གིས་མཐུ་བླུད་རྒྱབ་པས་སྡུག་རུས་ངན་སེལ་བྱེད་དུས་ཨ་མ་རླུང་ལངས་ནས་ད་ལུང་པ་ཚོ་གིས་ཞིང་ཁ་བཏབ་དང་ཞིང་ཁ་ཡག་པོ་ཞིག་སྐྱེས་ཟེར་ར། དེ་ཡིན་དུས་ཙང་ནས་ད་ཞིང་ཁ་དེ་ཚོ་ལ་སེ་ར་ལབ་མཁན་དེ་བབས་ན་སྟོན་ཐོག་ཚང་མ་མ་ཞིང་མ་བསྡུ་བའི་སྔོན་ལ་མར་ཉལ་འགྲོ་དུས་དེ་ག་ལ་བར་ད་སྟོན་ཐོག་བསྡུ་ཡས་མེད་མཁན་ཆགས་ཀྱི་འདུག་ཨ། སྟོན་ཐོག་རྔ་ཡས་མེད་མཁན་ད་ལུང་པ་ཚང་མ་ཟ་རྒྱུ་འཐུང་རྒྱུ་མེད་མཁན་ཟ་རྒྱུ་མེད་མཁན་ཆགས་འགྲོ་ར། འོ་དེ་འདྲའི་གི་ལ་ཡ་སེ་ར་ལབ་མཁན་དེ་ཕོབ་ན་ཡག་པོ་ཡོད་པ་ཧ་གོ་ནས་རྗེ་བཙུན་མི་ལ་རས་པ་ཨ་མ་གིས་ཡང་ཐབས་ཤེས་གཞན་པ་དེ་འདྲ་བཏང་ནས་དེ་ནས་ད་བུ་ལ་ཡ་ཁྱོད་རང་གི་མཐུ་བཏང་པ་དེ་ཨ་ནི་མཐུ་གི་རྟགས་ཐོན་སོང་དཔེ་ཡག་པོ་བྱུང་སོང་ཨ་མས་ཡི་གེ་བསྐུར་ར། ད་དུང་ཡང་སེར་བ་ཅིག་ཕབ་རོགས་བྱེད་ལབ་ནས་ཨ་མས་ལན་བསྐུར་དུས་དེ་ནས། ཨོ་དེ་ནས་རྗེ་བཙུན་མི་ལ་རས་པ་གིས་སླར་ཡང་དེ་ནས་ཨོ་གཅིག་གིས་དེ་ནས་ཨོ་ད་ལྟ་དེ་ལྷ་རྗེ་གནུབས་ཆུང་པ་ལ་ཡང་དེ་ནས་དེ་སེ་ར་གི་གདམས་ངག་དེ་སྤྲད་རོགས་བྱེད་ལབ་དུས་ག་ལ་སེ་ར་གདམས་ངག་དེ་ངས་བླ་མ་གཡུང་སྟོན་ལ་ཕར་སྤྲད་ཡོད། དེ་ཡིན་དུས་བླ་མ་གཡུང་སྟོན་ཁྲོ་ཆུ་རྩ་ལ་ཕར་འགྲོ་ཤོག་ལབ་ནས་ཡང་ཕར་བཏང་རོགས། དེ་ཡིན་དུས་རྗེ་བཙུན་མི་ལ་རས་པ་སླར་ཡང་ཕར་འགྲོ་ནས་བླ་མ་གཡུང་སྟོན་ཁྲོ་ཆུ་མདུན་ལ་འགྲོ་ནས་ཐུགས་རྗེ་གཟིགས་ང་ལ་སེར་བ་གི་གདམས་ངག་ཅིག་གནང་རོགས་བྱེད། ལུང་པ་ལ་ཡ་སེར་བ་ཕབ་ཡིན་ལབ་དུས་བླ་མ་གིས་ཡ་ཡ་སེར་བ་མཛུབ་དཀྲིས་ཀྱི་གདམས་ངག་ལབ་ཡ་དེ་གནང་བ་རེད། སེར་བ་མཛུབ་དཀྲིས་ལབ་དུས་མཛུབ་གུ་ག་བ་ལ་མཛུབ་གུ་དེ་ག་བ་ཕྱོགས་ལ་བརྐྱངས་བཞག་ན་སེར་བ་ཚང་མ་འདི་ཕྱོགས་ལ་རྒྱུག་འགྲོ་གི་རེད། དེ་འདྲའི་གི་ད་ཐུགས་ཀྱི་མན་ངག་རེད་བ་སྐད་ཆ་རེད། འོ་དེ་འདྲའི་སེར་བ་མཛུབ་དཀྲིས་ཀྱི་གདམས་ངག་དེ་འདྲ་གནང་ནས་དེ་ནི། འོ་དེ་འདྲ་རེད། ད་དུང་ས་ད་དུང་ས། འོ་དེ་འདྲ་བྱས་ནས་ད་སེར་བ་ཕབ་པ་རེད། དེ་འདྲ་བྱས་ནས་ད་འདི་བསྡུས་བསྡུས་དཔེ་རེད། ད་ད་ལྟ་རྣམ་ཐར་དཔེ་བསྡུས་བསྡུས་རེད། སེར་བ་གི་དེ་འདྲ་བྱས་ནས་ད་གདམས་ངག་དེ་ཚོ་ཞུས་ནས་དེ་ནས་ལུང་པ་ལ་སེར་བ་ཕབ་ནས་དེ་ནས་དཔེ་ལུང་པ་ཚང་མ་སྟོན་ཐོག་རྔ་ཡ་མེད་མཁན་ཆགས་རེད་བ། འོ་དེ་ཆགས་དུས་སྐབས་ལ་ད་ཡིན་ན་ཡུལ་མི་ཚང་མ་གིས་ད་ཡིན་ན་དངོས་གནས་དྲང་གནས་ད་ང་ཚོ་ལུང་པ་མི་ཚང་མ་ཤི་དགོས་ཕུང་ལ་རྒྱག་སོང་ལབ་ནས་ཡུལ་མི་ཚང་མ་དཔེ་ཡུལ་མི་ཡོངས་རྫོགས་ཀྱིས་ད་ཞིང་ཁ་ཚང་མ་འཕྲོ་བརླག་འགྲོ་དུས་ད་ཡུལ་མི་ཚང་མ་ལ་ཕོག་ཐུག་བཏང་རེད་བ། འོ་དེ་འདྲ་བྱེད་དུས་དེ་ནས་ཡང་ཅིག་གིས་ད་དོན་དག་ལ་ཡང་འཇོག་ཨ་ནི་ད་རྗེ་བཙུན་མི་ལ་རས་པ་ཨ་མ་གི་སེམས་པ་ལ་ད་ང་རང་འདོད་པ་འགྲུབ་སོང་། མི་བསད་དགོས་ཡིན་བསད། ལུང་པ་ཚང་མ་ང་ལ་ཡ་མཐོང་ཆུང་བྱེད། ཨ་ཁུ་ཨ་ནེ་གི་ཕྱོགས་བྱེད། ང་ཚོ་ལ་ཐུབ་ཚོད་བཏང་དུས་ཁོ་ཚོ་ལ་ཡ་ད་ལོ་ཞིང་ཁ་བསྡུ་ཡས་བྱུང་མ་སོང་། ད་ཡིན་འདོད་པ་གང་སོང་ལ་ཨ་མ་འདོད་པ་གང་རེད། ད་ཐུག་གི་རྟགས་ཐོན་དུས་ཨ་མ་འདོད་པ་གང་ར། དེ་དོན་དུས་ད་ཡིན་ནའི་ཨ་མ་བསད་ཡས་ཀྱི་ཉེན་ཁ་སྒང་ལ་ཡོད་པ་དེ་ཨ་མས་ཤེས་དགོས་རེད། དེ་ཡིན་དུས་ང་རང་ད་ཤི་ན་གལ་མི་འདུག་ངེད་ཀྱི་བུ་མོ་ཨ་ནི་དཔེ་ཐར་དང་རྗེ་བཙུན་མི་ལ་རས་པ་གཉིས་མ་བསད་པའི་ཆེད་དུ་ངས་ཐབས་ཤེས་ཤིག་བཏང་དགོས་སོ་བསམ་ནས་དེ་ནས་ཨ་མས་ཀྱིས་གནས་སྐོར་བ་ཅིག་ལ་ཡི་གེ་དེ་འདྲ་བྲིས་བཅུག་ནས་བུ་གིས་ཨ་ནི་ཚུར་ལ་བཏང་རྒྱུ་ཡིན་པ་འདྲ་བོ་ཅིག་བྲིས་བཅུག་ནས། དེ་ནས་ད་ཚུར་ལ་ད་ངེད་ཀྱི་ཨ་མ་ལ་འདོད་པ་ནང་བཞིན་ངའི་ལུང་པ་ལ་ཡ་མཐུ་རྟགས་དེ་འདྲ་ཐོན་ཡོད། མི་35ཐམ་པ་གི་དེ་ད་སྲོག་བཅད་ཡིན། མ་ཟད་ངས་སེར་བ་དེ་འདྲ་བཏང་ཡིན། ད་འདི་ཨ་མ་ཁྱོད་རང་ལ་ཡ་དཀའ་ངལ་འདུག་པས། དཀའ་ངལ་ཡོད་ན་ད་འདི་ལབ་ཤོག་དང་ངས་ལུང་པ་འདི་གི་མི་གཅིག་ཡང་མ་ལབ་པ་ལུང་པ་འདི་གི་མི་ཡོངས་རྫོགས་ངས་བསད་ཐུབ་པ་འདུག་ད་ང་མཐུ་གི་ཐོག་ལ་དཔེ་ཞེ་པོ་ཅིག་མཁས་པ་ཆགས་ཚར་ཡིན། ཨ་མ་ཁྱོད་རང་ལུང་པ་ལ་བསྡད་མཁན་འགྲོ་ན་བསྡད། བསྡད་མཁན་མ་འགྲོ་ན་ཚུར་ཤོག་ང་ནི་ལུང་པ་འདི་དབུས་གཙང་ཕྱོགས་ལ་ལུང་པ་ལ་ཡ་མཐུ་གི་བླ་མ་བྱས་ནས་དཔེ་སྐྱིད་པོ་ཞེ་པོ་ཅིག་བསྡད་ཡོད། རྒྱུ་དཔལ་འབྱོར་ལ་སེམས་ཁྲལ་མེད། ཨ་མ་ཁྱོད་རང་ཚུར་ཡོང་ན་ཚུར་ཤོག་ལབ་ནས་ཡི་གེ་དེ་འདྲས་ཅིག་བསྐུར་སོང་ལབ་ནས་འདི་ནི་ཨ་མ་གིས་བུ་མོ་ལ་བསྟན། བུ་མོ་གིས་ཁོ་རང་ཚོ་ཨ་ཞང་ཅིག་རེད། ཨ་ཞང་ཡག་པོ་ཅིག་རེད། འདི་ལ་བསྟན། འདི་གིས་ཅིག་ལ་བསྟན། ཡི་གེ་འདི་རྗེས་ལ་མི་ལུང་པ་མི་ཚོ་གིས་ཚང་མ་གིས་གོ་འདུག་ཁོ་ཨོ་ད་ཡིན་ན་ང་ཚོ་ཁ་བཙུམ་མ་བསྡད་ན་ད་ང་ཚོ་ཚང་མས་སྲོག་ཡང་བཅད་ས་རེད་ད་ལབ་ནས་མི་ཚང་མ་ལུང་པ་མི་ཚང་མ་ཞེ་ཐག་ཆོད་ནས་དེ་ནི། ཨ་ནི་རྗེ་བཙུན་མི་ལ་རས་པ་གི་ཨ་མ་དང་བུ་མོ་གཉིས་ལ་ཡང་སུ་གང་གིས་དེ་ནི་ཅིག་གིས་ད་དགའ་པོ་ཡང་བྱེད་ཀྱི་མ་རེད་ལ། ཅིག་ཞེད་སྣང་ཡང་དཔེ་ཚད་ལས་བརྒལ་བ་བྱུང་ནས་ད་ད་འདི་ཨ་མ་འདི་བསད་ཁ་བྱས་ན་བུ་མོ་འདི་ལ་ཅིག་ཟེར་ན་ད་རྗེ་བཙུན་མི་ལ་རས་པ་མཐུ་བཏང་ན་ང་ཚོ་ཚང་མ་ད་ཤི་རྒྱུ་ལས་མེད་ལབ་དུས་མི་ཚང་མ་ལ་སྲོག་ལ་གཅེས་པ་ཡིན་དུས་དེ་ནི་ཨ་མ་དང་བུ་མོ་གཉིས་ལ་གང་ཡང་བྱེད་ཐུབ་ཡོད་མ་རེད། ཨོ་དེ་འདྲའི་རྣམ་ཐར་ནང་ལ་དེ་འདྲའི་བྱེད་ཐུབ་ཨ། ཨོ་དེ་འདྲའི་བྱེད་ད་དེ་འདྲའི་བྱེད་ནས་དེ་ནི་ ཡི་གེ་དེ་མི་ཚང་མ་ལོག་གི་གཅིག་གིས་གཅིག་ལ་བཤད་བཅུག་དུས་མི་ཚང་མ་ལོག་ཞེད་ནས། དེ་ནས་ཨ་མ་དང་བུ་མོ་གཉིས་ལ་འཚེ་བ་བྱུང་ཡོད་མ་རེད། དེ་ཡིན་དུས་ད་ཨ་མ་དང་ད་བུ་མོ་ཡ་ད་ཏོག་ཙམ་ཆེན་པོ་ཆགས་ན་ཡ་གཙོ་བོ་ད་ཨ་མའི་འདོད་པ་ལྟ་གི་རེད་བ། ཨ་མ་གིས་ནི་ད་ང་ག་དུས་ཤི་ནའི་འགྲིག་སོང་། ད་བུ་ནི་ཕྱི་ལོགས་ལ་བཏང་ཚར་ཡིན། ད་ཁོ་རང་ལ་ཡ་ནི་ཡ་ད་སོ་སོ་བླ་མ་རྩ་ལ་བསྡད་ནི་ད་ཐུགས་ཀྱི་སློབ་སྦྱོང་ཡོད་དུས་ད་ང་སེམས་ཁྲལ་མི་འདུག་ད་ཡིན་ན་ད་ང་ག་དུས་ཤི་ན་ཤི་ལབ་དུས་ཨ་མ་གིས་གཞི་ནས་མི་ཚེ་གཅིག་ནང་ལ་ཡ་སྡུག་པོ་མྱངས་པ། ཀྱེ་ད་གཞན་གྱི་ད་ཨ་ཁུ་ཨ་ནེ་གི་སྡུག་པོ་བཏང་རྒྱུ་ཚང་མ་འདི་ལ་ཡ་ལོ་སྟོབས་ན་འདི་ལ་ཡ་ཟ་མ་རག་འཐུང་མ་རག་གོན་མ་རག་དེ་འདྲས་བྱས་ནས་སྤུ་གུ་ལ་ཐུག་ལབ་ནས་ད་ཅིག་གི་དཔེར་ན་དགྲ་ལ་དགྲ་ལན་གཉེན་ལ་གཉེན་པོ་ལ་ཅིག་ལབ་པ་ནང་བཞིན་རེད། ད་ཡིན་ན་དགྲ་ཤ་ལེན་ཐུབ་སོང་ལབ་ན་ཨ་མ་ནི་འདོད་པ་ཚིམ་ཚར། ད་ཨ་མ་ལ་ད་དགོས་ཡ་ཡོད་མ་རེད། ཨ་མ་འཇིག་རྟེན་པ་མ་གཏོགས་ཆོས་པ་མེད་དུས་ད་ཨ་མ་གི་མི་ཚེ་ནང་ལ་ད་འགྲིག་ཚར་རེད། ད་དུང་ཡང་སོ་སོ་པས་བློ་ཚིམ་པོ་བྱས་ནས་མི་ཚང་མ་སྐྲག་དགོས་ཡ་ཅིག་བླ་འདར་དགོས་ཡ་ཅིག་བཟོས་ཚར་དུས། རྗེ་བཙུན་མི་ལ་རས་པ་ཨ་མ་ཡིན་ན་སོ་སོ་ཡ་དབྱར་དགུན་མེད་པ་ལ་ཨ་ནི་ཞིང་ཁ་འདྲ་བོ་བཏབ། དེ་ནས་ཁ་ལག་དེ་སོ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 ་ཟ། བུ་མོ་དང་དེ་འདྲ་བྱས་ནས་ད་ཨ་མ་མ་གྲོངས་བར་དུ་ད་བུ་མོ་དང་མཉམ་དུ་ད་གྲོང་པ་ལ་བསྡད་ཡོད་ར། འོ་འདི་རྗེས་ལ་འདི་བར་དུ་དེ་ལ་རྗེ་བཙུན་མི་ལ་རས་པ་བླ་མ་རྩ་ལ་འགྲོ། ཆོས་ཀྱི་དཀའ་བ་སྤྱད་སྡུག་པོ་ཞུ་མྱངས་པ་དེ་ངས་ད་རྗེས་ལ་བཤད་ཡ་བྱས། དོན་དག་ལ་ཡ་ད་ཨ་མ་རྗེ་བཙུན་མི་ལ་རས་པ་གི་རྣམ་ཐར་ཆེ་བ་ནང་ལ་མགུར་འབུམ་ནང་ལ་ཡིན་ན་དེ་ཙམ་གྱིས་མ་གཏོགས། རྗེ་བཙུན་མི་ལ་རས་པ་ཨ་མ་གིས་དཀའ་ལས་ག་འདྲས་མྱངས་ནས་གྲོངས་ཡོད་པ་དེ་གང་ཡང་ཡོད་མ་རེད། ཡིན་ནའི་གཅིག་གི་རྗེ་བཙུན་མི་ལ་རས་པ་ཨ་མ་སྐྱིད་པོ་བྱས་ནས་གྲོངས་ཡོད་མ་རེད། གང་ཡིན་ཟེར་ན་ཡུལ་མི་སུ་གང་ཁ་གྲག་གི་མ་རེད་བ། ཡ་ཁོ་རང་ཡིན་ནའི་འགྲོ་འདོད་ཡོད་མ་རེད། ཁོ་རང་ད་དཔེར་ན་དགྲ་བོ་གི་མདུན་ལ་ཡང་བསྡད་ནས་ཨ་ཁུ་ཨ་ནེ་ཤི་མེད་ན་ཡང་ཨ་ཁུ་ཨ་ནེ་དཔེ་ཕུང་ལ་སྦྱོར་ཡོད་རེད། དེ་ནི་མི་ཚང་མ་ལོ་སྐྲག་དགོས་ཡོད་ཀྱི་བཟོས་ཡོད་དེ་ཁོ་རང་ཡིན་ན་བློ་ཚིམ་པོ་ཡོད་རེད། སོ་སོ་ཡིན་ནའི་ཕྱི་ལོགས་ལ་ལུང་པ་དེ་གཡུགས་ནས་འགྲོ་ན་སོ་སོ་ཅིག་ཤོར་བའི་བཟོ་འདྲ་བོ་ཆགས་འགྲོ་གི་རེད། དེ་ཡིན་དུས་ཨ་མ་ཡིན་ནའི་འགྲོ་འདོད་ཡོད་མ་རེད། དེ་ཡིན་དུས་ད་ཤི་ནའི་ཤི་རོ་འདི་ཡིན་ལབ་ནས་དེ་འདུག་སེ་བསྡད། འོ་དེ་འདྲའི་ལོ་རྒྱུས་རེད། དེ་ནི་འོ་དེ་འདྲ་རེད། ད་དེ་ཡིན་དུས་ཙང་ནས་དོན་དག་ལ་ད་ད་རིང་གི་སློབ་ཚན་འདི་འོ་འདི་མ་གཏོགས་མཐུ་ད་མཐུ་བཏང་ཡིན་འདི་སྐོར་ལ་འདི་མཚམས་ལ་བཞག་འོ་དེ་འདྲ་ཡིན། འདིའི་རིང་ལ་ད་ཨ་མ་ནི་ཨ་མ་ད་འཚོ་བ་སྐྱོ་པོ་ཐོག་ནས་ད་ཞེ་པོ་ཞེ་པོ་འཚོ་བ་ཡག་ཡག་ཁྱད་མེད་པ། ད་སོ་སོ་བུ་ནི་ཡོད་མ་རེད། དེ་ནས་རྫས་སྲེག་མནའ་མ་ལེན་ཡ་ལ་བུ་ནི་ཕྱི་ལོགས་བཏང་ཚར་རེད། ཚུར་ཡོང་ན་ནི་ལུང་པའི་མིས་བསད་ཀྱི་རེད་བསམ་ནས་ཞེད་དགོས་པ་རེད། མ་ཡོང་བའི་ཆེད་དུ་ཡི་གེ་དེ་འདྲས་ཅིག་བཀྲམ་ནས་བཞག་བཞག་རེད། རྗེ་བཙུན་མི་ལ་རས་པ་ཡང་སོ་སོ་གིས་དེ་ནི་ད་མཐུ་བཏང་ནས་མི་མང་པོ་བསད་པ་དེ་ལ་འགྱོད་པ་སྐྱེས་ནས། ད་ཨ་མའི་གི་འདོད་པ་དང་སྒྲུབ་རེད་དེ། སྡིག་པ་བསགས་པ་དེ་ལ་དེ་ནི་འགྱོད་པ་སྐྱེས་ནས་དེ་ནི་རྗེ་བཙུན་མར་པ་ལོ་ཙཱ་མདུན་ལ་ཆོས་ཀྱི་དཀའ་བ་ཞུ་བཅར་བ། ཨ་ནི་དེའི་རིང་ལ་ཡང་རྗེ་བཙུན་མི་ལ་རས་པ་ཨ་མ་གི་བུ་ཐུག་ག་འགྲོ་ཡོད་མ་རེད། སྲིན་པོ་གསོད་ག་ཁྱོན་ནས་འགྲོ་ཡོད་མ་རེད། འགྲོ་ན་དེའི་འོག་ལ་མི་དེ་ཚོ་སླེབས་ཡོད་ན་བུ་བསད་ཀྱི་རེད་བསམ་པའི་སེམས་ཁྲལ་ཡོད་རེད། ད་དོན་དག་ལ་གང་ཡིན་ནའི་མེད་ན་བུ་ཁོ་རང་ཁོ་རང་རང་མགོ་ཐོན་གྱི་རེད་བསམ་པ་ཅིག་ཨ་མ་ལ་འདི་ཡིད་ཆེས་སླེབས་ཚར་རེད། བུ་དེས་ད་བླ་མ་ཚེ་བརྟན་མདུན་ལ་མཐུ་བསླབ་ཚར་དུས་མཐུ་གི་ཁྱད་པར་ཆགས་ཚར་དུས་ཁོ་རང་ཁོ་རང་མི་ཚེ་འགྲོ་སྟངས་ཅིག་ཁོ་རང་བཟོ་གི་རེད་བསམ་པ་བྱས། རྫས་སྲེག་མནའ་མ་ལེན་ནི་ད་སྐད་ཆ་ཁོ་རང་བསྡད་ཡོད་མ་རེད། དེ་ཡིན་དུས་ཙང་ནི་རྫས་སྲེག་ཁོ་རང་ཁོ་རང་ཨ་ཞང་གི་ནང་ལ་བསྡད། རྫས་སྲེག་མནའ་མ་ལེན་མཁན་ནི་སུ་གང་བྱུང་གི་ཡོད་མ་རེད། ཁ་ཡ་རྗེ་བཙུན་མི་ལ་རས་པ་གི་རྣམ་ཐར་ལ་སྔོན་མ་ནས་ཁ་ཤས་བྱས་ཡིན་དུས། མནའ་མ་ལེན་ག་ཕྱིན་ན་ཡང་རྗེ་བཙུན་མི་ལ་རས་པ་མཐུ་བཏང་འོང་བསམ་ནས་ལུང་པ་མི་གིས་ཞེད་ནས་རྫས་སྲེག་ལེན་མཁན་བུ་མོ་དཔེ་སྙིང་རྗེ་པོ་ཡིན་ན་ཡང་། དེ་ནས་མནའ་མ་ལེན་མཁན་ནི་སུ་གང་བྱུང་ཡོད་མ་རེད། རྫས་སྲེག་ཁོ་རང་ཨ་ཞང་མཉམ་དུ་ལ་ལུང་པ་ནང་ལ་འཚོ་བ་དེ་འདྲའི་ར་སྐྱེས་སྐྱོ་པོ་བྱེད་པ་ད་དེ་འདྲའི་ར་བྱེད་དེ། དེ་ནས་དཔལ་དར་དང་ཨ་མ་གཉིས་ཁོ་རང་གཉིས་ད་དཀའ་ལས་རྒྱག་དེ་ནས་འབྲུ་བཏབ་ད་འབྲུ་འདྲ་ཟ་ད་དེ་འདྲའི་དེ་འདྲའི་སྐྱོ་པོ་ཐོན་ནས་དེ་ནས་རྗེས་མ་ཨ་མ་ཡང་གྲོངས་དུས་སྐབས་ལ་ལུང་པ་མི་སུ་གང་སླེབས་ཀྱི་མ་རེད་བ། ལྟ་ག་ཡོང་གི་མ་རེད་བ། རྗེ་བཙུན་མི་ལ་རས་པ་གི་ཁང་པ་ཡོད་སའི་ཕྱོགས་ལ་མི་སུ་འགྲོ་ཕོད་ཀྱི་ཡོད་མ་རེད། མིག་ལྟ་ཕོད་ཀྱི་ཡོད་མ་རེད། མིག་ལྟ་ན་ཡང་མཐུ་ཕོག་གི་ལབ་ནས་ཞེད་བསྡད་ཀྱི་ཡོད་རེད་བ། མི་ཚང་མ་ལ་དེ་འདྲའི་སྐྲག་སྣང་སྐྱེས་བསྡད་ཡོད་རེད། དེ་ཡིན་དུས་དེ་ནི་ཡག་ག་ཅིག་ནི་གང་ཡང་ཡོད་མ་རེད། རྗེ་བཙུན་མི་ལ་རས་པ་ཨ་མ་ཞེ་པོ་ཅིག་སྡུག་པོ་བྱུང་བ་རེད། ཚད་ལས་བརྒལ་བ། ད་དེ་ཚོ་ང་རང་གི་རིག་པའི་གི་དཔྱད་པ་ཐོག་ནས་སོ་སོ་གི་འཇིག་རྟེན་འགྲོ་སྟངས་ཐོག་ནས་བཤད་པ་ཡིན་ན་སེམས་པ་སྐྱོ་ཡ་དེ་འདྲའི་ལོ་རྒྱུས་ལ་རྗེ་བཙུན་མི་ལ་རས་པའི་རྣམ་ཐར་ལ་ཁ་གང་དེ་འདྲ་བཤད་ཡ་ད་དུས་དེ་ད་དེ་ཚོ་བཤད་མ་ཤེས་མཁན་མི་འདུག་མང་དྲགས་ས་རེད། དོན་དག་ལ་ཚད་ལས་བརྒལ་བའི་སྡུག་པོ་བྱུང་ནས་ད་ཨ་མ་ཡང་འདུག་ད་ཁང་པ་ནང་ལ་ན་ནས་དེ་ནི་ད་གཅིག་པུ་མི་ལ་ན་ཚ་ཕོག་ན་ད་སྨན་གྱི་མཐུན་རྐྱེན་ཡོད་མ་རེད། ད་དེ་འདྲས་དེ་འདྲས་བྱས་ནས་ཨ་ར་ཨུ་རི་ད་ན་ཟུག་ཆེན་པོ་ཅིག་ཐོག་ནས་བརྒྱ་ཆ་100་གྲོངས་དུས་སྐབས་ལ་ད་བུ་མོ་ཡང་ད་ཨ་མ་མེད་ན་སོ་སོ་གཅིག་པུ་ཁང་པ་ནང་བསྡད་ཐུབ་ཀྱི་མ་རེད། བསྡད་དུས་གླིང་མ་བུ་མོ་དཔེ་ད་ཡང་དེ་ནི་སོ་སོ་གི་ད་འཚོ་བ་སྐྱོ་པོ་ཐོག་ནས་ད་ཅོ་ཅོ་ག་པར་ཡོད་མིན་ཤེས་ངོ་དབུས་གཙང་ལ་དུས་ཟླ་བ་མང་པོ་གི་ལམ་ཁ་འགྲོ་དགོས་དུས་དེ་འགྲོ་ཤེས་ཀྱི་མ་རེད། སོ་སོ་གི་ལུང་པ་གི་གཡས་གཡོན་དང་གྲོང་པ་སོ་སོ་གི་ད་ཐག་ཉེ་ས་ཉེ་ས་གི་གྲོང་པ་དེ་འདྲ་ལ་འགྲོ་ལྟོ་སློང་དེ་འདྲ་གི་ཁང་རུལ་ནང་ལ་ཉལ། དཔེ་ད་ཡིན་ནའི་མི་ཚེ་ཁོ་རང་སློང་ནས་ཅི་ནི། འོ་དེ་འདྲ་བྱས་ནས་ད་སློང་མོ་བྱས་ནས་འཚོ་བ་སྐྱེལ་འདི་རེད། ད་དོན་དག་ལ་རྗེ་བཙུན་མི་ལ་རས་པ་ནང་མི་ད་པཱ་ལགས་ནི་ང་ས་ས་གྲོངས། ཨ་མ་དང་ བུ་མོ་གཉིས་ནི་ད་མཐའ་མ་ཡང་སོ་སོ་ལུང་པ་ནང་ལོགས་ལ་དེ་ཨ་ཅེ་འུ་ཐུག་སྒང་ལ་ཨ་མ་ན་ནི་ད་ཕྱི་བཞིན་སྡུག་པོ་ཞིག་མཐོང་ནས་ནང་ལ་བྲོས་ནས་རོ་ཡང་ཕུང་པོ་ཡང་ཕྱི་ལོགས་ལ་བྱ་རྡོ་དེ་འདྲའི་ཆུ་ཚོད་བྱས་མེད་པ། ཕུང་པོ་ཡང་རོ་ཡང་དེ་ལ་ལྷག་པའི་རྟགས་ལ་རྗེ་བཙུན་མི་ལ་རས་པ་རྗེས་མ་ཚུར་ཕེབས་དུས་སྒང་ལ་ཨ་མ་གི་དེ་རོ་དེ་ཡང་དེ་ཁང་པའི་ནང་ལོགས་ལ་འདུག་བསྡད་ཡོད་པ་དང་ཁང་པ་ཡང་ད་ལོ་རེ་ལོ་རེ་ཉམས་གསོ་བྱེད་མཁན་མེད་དུས་མར་ཞིག་རྒྱུ་ཅིག་རྗེ་བཙུན་མི་ལ་རས་པ་གཟིགས་རེད་བ། འོ་དེ་འདྲ་རེད། བུ་མོ་ཡང་ད་ཨ་མ་མེད་ན་ད་ཅོ་ཅོ་ནི་ཡོད་མ་རེད་དེ་སོ་སོ་གཅིག་པུ་སློང་། སོ་སོ་མི་ཚེ་གསོ་དགོས་དེ་འཚོ་བ་ངན་ངོན་ཙམ་ཅིག་ལ་གཞན་པ་དེ་འདྲ་གི་གཡོག་པོ་ལ་བསྡད་ཡོད་རེད་དྲན་གི་འདུག་དཔེ་ད་ཡང་སྤྱང་པོ་རེད་བ། ཁོང་ཚོ་མི་ཚང་ཆེན་པོའི་སྤུ་གུ་ཡིན་དུས་རང་བཞིན་གྱི་ཀླད་པ་དང་སྤྱང་གྲུང་གཟུགས་པོ་བསོད་ནམས་ཆེན་པོ་ཡིན་དུས་སོ་སོ་ལ་གལ་མེད་ན་ཡང་ལུང་པ་གཞན་པ་གཅིག་གི་མི་ཚང་དེ་འདྲ་གི་གཡོག་ལ་བསྡད་ནས་ཁོང་ཚོ་གི་གཡོག་ལ་བསྡད་ནས་ཟ་ཡ་གྲོད་ཁོག་གང་ལ་བསྡད་ནས་དེ་འདྲའི་ཕྱིན་ནས་རྗེས་མ་ཅོ་ཅོ་ཐུག་ན་བསམ་ནས་རྗེས་མ་ཅོ་ཅོ་ནས་ཐུག་ལབ་ནས་ཕྱི་ལོགས་ལ་ཡོད་རེད། རྗེས་མ་ཅོ་ཅོ་ཐུག་ན་བསམ་པ་མ་གཏོགས་ཡོད་མ་རེད། ཟེར་ཟེར་ཡིན་ན་ཡང་ཁོ་རང་ད་ངའི་ཁྱོ་ག་དེ་ད་བླ་མ་སྐད་གྲགས་ཆེན་པོ་ཅིག་ནས་ཆགས་ཡོད་ས་རེད། ལུང་པ་མི་ཚང་མ་དཔེ་ཞེད་དགོས་ཡོད་བཟོས་སོང་། ཁོ་ཡང་ང་མནའ་མ་ལེན་ག་ཡོང་གི་རེད་ལབ་ནས་ཟེར་ཟེར་ཡང་སོ་སོ་གི་ཁྱོ་ག་ཅིག་ལ་རེ་བ་བརྒྱབ་ནས་བསྡད་ཡོད་རེད། ཡ་ཡ་ད་དེ་འདྲའི་རེད། ད་མང་པོ་ཆགས་སོང་རེད་བ། ད་དེ་ད་རིང་དེ་འདྲའི་ཅིག་བཞག་གི་ཡིན་རེད་བ། དེ་ཡིན་དུས་ད་ད་རིང་སྒྲ་སྒམ་གསུམ་པ་གསུམ་ཐམ་པ་ཆགས་སོང་རེད་བ། དེ་ཡིན་དུས་ད་ཁ་སང་སྒྲ་སྒམ་བཞི་བཤད་ཡིན་པ། ད་བཞི་པ་ནས་ད་རིང་ལྔ་པ་དྲུག་པ་བདུན་པ་ཆགས་འགྲོ་གི་རེད། ཨོ་དེ་འདྲ་ཡིན། དེ་ཡིན་དུས་ཙང་ནི་ད་ངས་དེ་ལྟར་གང་ཞུས་པ་རྣམས། ཨ་ནེ་ཕྱག་ལེན་ལ་ཐེབས་པ་ཅིས་ཀྱང་ནི་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག་ཟེར་འདི་ངའི་སྨོན་ལམ་འདི་རྒྱབ་དགོས་པ་རེད། ཨོ་གསལ་བྱེད་ཤོག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཟེར། དེ་ནས་ཆོས་ཀྱི་རྒྱལ་པོ་ཙོང་ཁ་པའི་ཆོས་ཚུལ་རྣམ་པར་འཕེལ་བ་ལ། འགལ་རྐྱེན་སེལ་མ་ཞི་བ་དང་། མཐུན་རྐྱེན་མ་ལུས་ཚང་བར་ཤོག་བདག་དང་གཞན་གྱི་དུས་གསུམ་དུ། འབྲེལ་བའི་ཚོགས་གཉིས་ལ་བརྟེན་ནས། རྒྱལ་བ་བློ་བཟང་གྲགས་པ་ཡི། བསྟན་པ་ཡུན་རིང་འབར་གྱུར་ཅིག་ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་སྒྲ་སྒམ་ཚོ་ཡག་པོ་བྱས་ནས་ལྕགས་སྒོ་ཡག་པོ་བྱས་ནས་གསན་རོགས་གནང་ཞུ་ཡས་ཡིན་འདུག།